ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདི་བསྐྱར་དུ་ཀིར་ཏལ་གྱི་མོལ་ལ་སླེབས། ཨ་ནི་ཀིར་ཏལ་གྱི་CMU་ལས་ཁུངས་གཅིག་ཕྱིན་ཡིན་པ། ལས་ཁུངས་ལ་CMU་ཞུས་བྱས་རོ། ཨ་ནི་མ་རང་ནི་རྒྱུན་རིང་པོ་ཕྱིན་པ་ཡིན་ན་ཨ་ནི་CMU་ལ་རན་ཌིའུ་ལེན་ཕར་འགྲོ་བ་ཡིན་ན། ཁོང་ཚོ་གི་ཨ་མི་ལི་ཨེ་ཀའུན་ཊི་བཟོ་ཡ་གི་ཀོཌ་དང་ཨ་ནི་ཨེ་ཊེ་སི་ཊེ་ཤན་འདི་རོ་ད་མ་རག་པ་ཡིན་དུས་ནི་ཨ་མི་ལི་གི་ཨེ་ཀའུན་ཊི་བཟོས་པ་དང་ནང་ལོགས་ནས་ཚང་མ་སྟོན་ཡ་འདུག་རོ། ད་ལྟ་རོགས་པ་ཅིག་ལ་འདི་ཕྱིན་ཡིན་ཏེ་ཁོ་རང་ལ་འདི་བྱུང་སོང་། འདི་ད་ལྟ་འདི་ཀིར་ཏལ་གྱི་མོལ་ནང་ལ་བསྡད་དེ་ཡོད། ཇ་ཅིག་འཐུང་བསྡད་དེ་ཡོད། ཨ་ནི་ཀིར་ཏལ་གྱི་CMU་ག་པར་ཡོད་མེད་དང་བྷས་ག་རེ་འཇུ་དགོས་ཡོད་མེད་རན་ཌིའུ་ག་འདྲས་ལེན་དགོས་ཡོད་མེད་འདི་ཐོག་ལ་ངས་བརྙན་ཐུང་ཅིག་བཟོས་ཡིན་པ། ཨ་ནི་ཁྱེད་ཚོ་མཉེས་པོ་ཡོད་པའི་རེ་བ་ཡོད། ཨོ་དེ་ཀིར་ཏལ་མོལ་འདུག་ཨ་ནི་མོལ་གྱི་མདུན་ད་ག་རང་ནས་མར་བབས་ས་འདི་ནས་བྷས་308་འཇུ་ཡ་རེད་ཤག་ཨོ་འདི་ནས་མར་བབས་ཡ་རེད་ཤག་དེ་བྷས་ནམ་བར་308་འཇུ་ཡ་རེད་འདུག་དེ་མོལ་འདུག་ཨོ་དེ་མ་གིན་བཙོང་མཁན་དེ་ཤག་དེ། C'est combien ? Ah, c'est pas encore. ཀིར་ཏལ་གྱི་ཁ་ལོ་རེད། དེ་ལ་སླེབས་པ་ཡིན་ན་རོ། CMU་ལས་ཁུངས་ལ་བྷས་ནམ་བར་308་འཇུ་ཡ་རེད་ཤག་མེ་ཊོ་སི་ཊེ་ཤན་ནས་རོ། ཨ་ནི་308་ནས་བབས་ས་དེ་དེ་ལ་རེད་ཤག་ད། ཨེ་མུ་ལུས་ལ། ཨ་ནི་ཨེ་མུ་ལུས་ནས་བབས་ཀྱི་རོ། ཨ་ནི་དེ་CMU་ལས་ཁུངས་འགྲམ་ད་ག་རང་འདུག་དེ། དེ་བིལ་ཌིང་དེ་CMU་རེད་ཤག་འདི་བྷས་ནམ་བར་308་མེ་ཊོ་སི་ཊེ་ཤན་ནས་འཇུ་ཡ་རེད་ཤག་རོ། ཨ་ནི་མེ་ཊོ་སི་ཊེ་ཤན་འདི་ནས་འཇུས་རོ། ཨ་ནི་ཌའི་རེག་ཤན་འདི་ཝིལ་ཡར་སུག་མཱན་ལབ་ཡ་དེ་རེད་རོ། ཨ་ནི་བབས་ས་འདི་ནི་དེ་རྟགས་དམར་པོ་རྒྱག་རྒྱུ་ཨི་མུ་ལུས་ལབ་ཡ་དེ་རེད་ཤག་ཨོ་ཀིར་ཏལ་CMU་ལ་དེ། རན་ཌིའུ་དགོས་ན་ཨིན་དྲི་ལེན་ཡ་རེད་ཤག་ཀག་ཏ་བི་ཏལ་ཡོད་ན་དེ་ལ་ལེན་མེད་བྱས། ཀག་ཏ་བི་ཏལ་མེད་ན་དེ་ལ་ལེན་རོགས། ཨ་ནི་ཕ་ནི་ཚུ་ཌེཊ་ཨེ་ཝེ་ལེ་བལ་ག་རེ་ཡིན་ན་ཐོན་སླེབས་ཀྱི་འདུག་དེ་ནས་སོ་སོ་གི་མིང་འདྲ་བོ་བྲིས་ཡ་རེད་ཤག་འདི་ཡག་པོ་འདུག་ཞུ་ཡ་ཡིན་རན་ཌིའུ་ལེན་ན། ཨོ་ད་དེ་ཕོན་ནམ་བར་འདུག་3646་ལ་བཏང་ན་འགྲིག་མི་འདུག་ལབ་སྟེ། ཨན་སུ་རེན་སི་མ་ལ་དི་ཝལ་དེ་མཱན། འདི་ཁ་བྱང་འདི་ད་ག་རང་འདུག་དེ། ཡི་གེ་འདྲ་བོ་བླུག་ཡ་ཡིན་ན་ཕ་གི་ཡིག་སྒམ་ནང་བླུག་ཡ་རེད་ཤག་ད།